ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཧ་ཅང་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གི་དྲག་རྒོལ་དྲང་མོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་10་ལ་གནས་སུ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཡུ་ཀེ་རེན་གྱིས་ཧ་ཅང་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གི་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་གནད་དོན་དེ་དང་འབྲེལ་བའི་གི་གཙོ་བོ་མཉེན་ཆས་དང་ཨ་ནི་པར་རིས་སྤེལ་མཁན་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་པ། ཨ་ནི་དེ་དང་འབྲེལ་བའི་གི་ཁོ་རང་གི་སྐད་ཆ་བཤད་པ་ཟེར་གི་རེད་བ། ད་དྲག་རྒོལ་ག་བ་བྱས་མིན། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ད་རེས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ཡུ་ཀེ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ། ད་ཡུ་ཀེ་རེན་ཆ་མཚོན་པ་ཡིན་ན། ད་ཅིག་ཆི་ཟེར་གི་རེད། ཆེས་རྩེ་གྲས་དང་ཡང་ན་ཆེས་འཇིགས་སུ་རུང་ཆེ་ཤོས་ཡིན་པའི་གི་འབར་མདེལ། ད་དེ་འདྲའི་གི་རིགས་ཡིན་པའི་གི། ད་རེས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་རེད་དེ་ཤག་ད་དེ་གཅིག་འདྲ་མ་ཡིན་པ། གྲངས་ཀ་འགའ་འདྲ་ཅིག་བརྒྱབ་ཡོད་པ། དེ་ཆི་ཟེར་གི་རེད། གསར་འགྱུར་ཁག་ནང་ལ་ཐོན་པ་ལྟ་བ་ཡིན་ན་དེ་འདྲ་ཅིག་རེད་བསྡད་པ་འདུག་ད་ད་རེས་ཀྱི་འབར་མདེལ་དེ་འདྲ་ཡིན་ན། ད་ཡུ་ཀེ་རེན་ཁོ་རང་ཚོ་ལ་ཡོད་པའི་གི་ཡོད་ཡོད་མེད་མེད་ལྟ་བུ་གི་འབར་མདེལ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ནས་ཡིན་ན། འབར་མདེལ་ཧ་ཅང་གི་ཚབས་ཆེ་བའི་གི་གྲས་ནང་ལོགས་ཚུད་ཡག་གི་དམིགས་བསལ་གི་འབར་མདེལ་དེ་འདྲ་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་འབར་མདེལ་དེ་འདྲ་ཡིན་ན་ཡུ་ཀེ་རེན་ཁོ་རང་ཚོ་རང་གི་བཟོ་སྐྲུན་ཐོན་སྐྱེད་བྱེད་གི་ཡོད་པའི་གི་འབར་མདེལ་མཚོན་ཆ་ཅིག་རེད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་དེ་ལ་ཡོངས་གྲགས་ཐོག་ནས་ཡིན་ན། ཧྥ་ལེ་མིང་གོ་ལབ་ཡ་འདི་རེད། ད་དེ་ནང་ལོགས་ནས་ཡང་རིགས་འདྲ་མི་འདྲ་ཡོད་ས་རེད། ད་རེས་ཀྱི་འདི་འདྲ་ཡིན་ན། FP ཨང་གྲངས་5་ཅན་ཨ་ནི་ཧྥ་ལེ་མིང་གོ་ལབ་ནས་གང་ལྟར་དེ་འདྲ་ཅིག་འདུག་ད་དེ་འདྲའི་རིགས་འགའ་ད་རེས་ར་ཤི་ཡ་གི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་འདི་རྒྱབ་ས་འདྲ་དེ་ཡིན་ན་ད་གཙོ་བོ་ས་ཁུལ་འདྲ་གཉིས་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཅིག་འདྲ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་ཆེ་བོ་ཁི་ཟ་རི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཡུ་ཀེ་རེན་གྱི་ས་ཆ་ཨ་ནི་བརྩིས་པ་ཡིན་ན་སྤྱི་ལེ་900་མཚམས་ལ་ཡོད་པའི་གི་དེ་འདྲ་གི་ས་ཁུལ་ཅིག་ཡིན་པ་ཞིག་འདུག་ད་དེ་ནང་ལོགས་དྲག་རྒོལ་བྱས་པ། ད་དེ་ནང་ལོགས་དྲག་རྒོལ་བྱས་པའི་གི་རྒྱུ་མཚན་ཅི་རེད་ཟེར་ཙམ་པ། ད་དེ་ནང་ལོགས་ལ་ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་དམག་དོན་གི་བཟོ་གྲྭ། ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་བཟོ་གྲྭ། Defense Industry ལབ་ཡ་གང་ལྟར་དེ་འདྲ་ཅིག་ཡོད་ས་རེད། ད་དེའི་བཟོ་གྲྭ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་VNIIR Progress ལབ་ནས་དེ་འདྲ་ཅིག་ལབ་འདུག་ད་འདི་ལ་ཨ་ནི་ད་རེས་ད་ཡུ་ཀེ་རེན་གྱི་འཇིགས་སུ་རུང་བའི་གི་འབར་མདེལ་འདི་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་བཟོ་གྲྭ་འདི་ཡིན་ན་གཙོ་བོ་ར་ཤི་ཡ་གི་བདེ་སྲུང་དང་འབྲེལ་བའི་གི་ཨ་ནི་བཟོ་གྲྭ་ཅིག་རེད། གནད་དོན་འདི་གི་ཐོན་སྐྱེད་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་གི་ད་འཕུར་གྲུ་དང་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་གི་རིགས་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་བཟོ་གྲྭ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཨ་ནི་བཟོ་གྲྭ་གལ་ཆེན་པོ་འདི་འདྲ་ཅིག་ལ་ཡུ་ཀེ་རེན་གྱིས་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཐེངས་མ་དང་པོ་མ་ཡིན་པ། དེ་སྔོན་ཡིན་ན་བཟོ་གྲྭ་འདི་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ནས་ཨ་ནི་ཅིག་དེའི་གི་རྗེས་ལ་ར་ཤི་ཡ་གི་འདིའི་གི་ཁུལ་དང་དེ་ཚོ་ལ་དམིགས་བསལ་གྱི་ད་ཁོ་རང་ཚོ་གི་ཅིག་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་ཀྱི་དང་དེ་འདྲ་མང་པོ་ཅིག་བྱེད་དགོས་ཐུག་ཡོད་ས་རེད་དེ། ཡིན་པ་ཡིན་ན་དེ་ཚོ་ལ་མ་ལྟོས་པ་ད་རེས་ཨ་ནི་ཅིག་ཡུ་ཀེ་རེན་གྱིས་བསྐྱར་དུ་དྲག་རྒོལ་བྱེད་ཡོང་དུས་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་མ་ལག་ཟེར་ན་རེད། དེ་ཚོ་གིས་འགོག་སྲུང་བྱེད་མ་ཐུབ་པ། ཨ་ནི་དྲག་རྒོལ་ཐད་ཀར་བྱས་ནས་དེ་ཚོར་བྱེད་ས་གི་མེ་ལྕེ་ཆེན་པོ་བྱ་རྒྱུ་དང་དུ་བ་དྲག་མོ་ཤོར་རྒྱུ་གི་གང་ལྟར་གཏོར་རྒོལ་ཚབས་ཆེན་བཏང་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་དང་གཞན་པ་གཅིག་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དྲག་རྒོལ་གཞན་པ་དེ་སྣུམ་གྱི་དམིགས་བསལ་གྱི་ལྟེ་གནས་གལ་ཆེན་དེ་འདྲ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྣུམ་གྱི་ལྟེ་གནས་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཁུལ་བརྩིས་པ་ཡིན་ན་ས་ཁུལ་དེ་ཝ་ལ་ཌི་མིར་ས་ཁུལ་ཟེར་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་མངའ་ཁུལ་ལ་ཡོད་པའི་གི་ཨ་ནི་སྣུམ་གྱི་ལྟེ་གནས་མི་འདྲ་བ་གཉིས་ཙམ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་ར་ཤི་ཡ་གི་ཆི་ཟེར་དགོས་རེད་ཅིག་ས་ཆ་ནས་བརྩིས་པ་ཡིན་ན། ད་སྤྱི་ལེ་ཡུ་ཀེ་རེན་གྱི་ས་ཆ་ནས་ཕར་བརྩིས་པ་ཡིན་ན་ཨ་ནི་སྤྱི་ལེ་700་ཙམ་ལ་ཡོད་པའི་གི་དམིགས་བསལ་གྱི་སྣུམ་གྱི་ལྟེ་གནས་གཉིས་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་གཉིས་ལ་ཨ་ནི་ད་རེས་ཆི་ཟེར་གི་རེད་ཅིག་ཡུ་ཀེ་རེན་གྱི་དྲག་རྒོལ་འདི་གི་འོག་ནས་ད་དྲག་རྒོལ་ཐེབས་ཡོད་པ། ད་དེ་གཉིས་ཙམ་མ་ཟད་པའི་གི་གཞན་པ་ས་ཆ་འགའ་ལ་ཨ་ནི་ཅིག་ཡུ་ཀེ་རེན་གྱི་འཕུར་གྲུ་དང་དེ་འདྲ་གི་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་པ་ཡིན་ནའི་ད་ད་རེས་དྲག་རྒོལ་ ཆེ་ཤོས་ཕོག་ས་འདྲ་དེ་ས་ཁུལ་འདི་གཉིས་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དང་ལྷག་པར་དུ་ཨ་ནི་ཅིག་ཆེས་འཇིགས་སུ་རུང་བའི་གི་ད་ཡུ་ཁུ་རེན་གྱི་འབར་མདེལ་འདི་འདྲས་ད་ཅི་ཟེར་གི་རེད་བེད་སྤྱོད་གཏོང་རྒྱུ་དེ་འདྲ་ཡིན་ན། དཔེ་དཀོན་པོ་འདྲ་ཅིག་དམག་འཁྲུག་གི་ཁྲོད་ནས་བེད་སྤྱོད་གཏོང་རྒྱུ་དེ་དཔེ་ཉུང་ཉུང་འདྲ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་གཙོ་བོ་གཅིག་འདྲ་ཡིན་ན་ད་འབར་མདེལ་འདི་གི་རིགས་འདྲ་ཡིན་ན་ཧ་ཅང་གི་རིན་ཐང་ཆེན་པོ། དེ་ནས་བཟོ་སྐྲུན་བྱེད་དགོས་ཡིན་ན་དཔེ་དཀའ་ལས་ཁག་པོ། དེ་ནས་རྒྱལ་ཁབ་ལ་མང་པོ་མེད་པ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་འདི་ཚོ་གི་རིགས་ཕལ་ཆེ་བ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ད། ཡིན་པ་ཡིན་ནའི་ད་དགོས་པ་ངེས་ཅན་བྱུང་བ་ཡིན་ན་ཨ་ནི་ད་ལྟ་ནང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ཤེས་པའི་ཆ་ནས་ཧྥ་ལ་མིང་གོ་ལབ་ཡག་གི་འབར་མདེལ་འདི་ཚོ་གི་རིགས་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱང་ཐག་རིང་རུ་འགྲོ་ཐུབ་མཁན་གྱི་དམིགས་བསལ་གྱི་འབར་མདེལ་འཇིགས་སུ་རུང་བ་དེ་ཚོ་long range ལབ་ཡག་ད་གང་ལྟར་དེ་ཚོ་གི་རིགས་ཡིན་དུས། འདི་ཡི་གི་རྒྱང་ཐག་འགྲོ་ཚད་ཀྱི་ཐོག་ནས་བཤད་ཡོང་དུས་ཨ་ནི་སྤྱི་ལེ་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་ད་ཕལ་ཆེར་3000ཙམ་ལས་འགྲོ་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་འཇིགས་སུ་རུང་བའི་གི་འབར་མདེལ་ཅིག་ཡིན་པ་ཤེས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་འབར་མདེལ་འདི་གི་མཉམ་དུ་ལ་ཨ་ནི་འབར་མདེལ་ཆུང་བ་རིགས་ཀྱི་མགོ་ཏོ་དེ་འདྲ་མང་པོ་ཅིག་ཁུར་ནས་འགྲོ་དགོས་ཡོད་རེད་བ། དེ་ཡིན་ཙམ་པ་མགོ་ཏོ་དེ་འདྲ་གི་ལྗིད་ཚད་ཀྱི་ཐོག་ནས་ཁུར་ཡ་བཤད་ཡོང་དུས་ལྗིད་ཚད་ཁི་ལོ་གི་རམ་1000ཙམ་ཁུར་ཡག་གི་དམིགས་བསལ་གྱི་ནུས་པ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་བཞིན་གྱི་ཕར་ཕྱོགས་དགྲ་བོ་ནས་འདི་འགོག་སྲུང་བྱེད་རྒྱུ་གི་གནམ་དམག་སྲུང་སྐྱོབ་ཚན་པ་དང་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཁོ་རང་བཞིན་གྱི་ཁོ་རང་གི་ཅིག་ག་རེ་ལབ་དགོས་རེད་ཅིག་དེ་འདྲའི་ཕར་གཡུག་ཡ་འདྲ་དང་དེ་འདྲའི་ལ་སྲུང་སྐྱོབ་བྱེད་རྒྱུ་ཁོ་རང་གི་དམིགས་བསལ་གྱི་ནུས་པ་ཆེན་པོ་ཡོང་མཁན་གྱི་འབར་མདེལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ད་རེས་གནད་འགག་ཆེ་བའི་གི་ཨ་ནི་ཅིག་ར་ཤི་ཡ་གི་བདེ་སྲུང་གི་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དང་སྣུམ་གྱི་ལྟེ་གནས་དེ་འདྲ་ལ་ད་དྲག་རྒོལ་བྱེད་རྒྱུ་དེ་ཚོ་གི་ཡིན་ན་ད་ཧ་ལས་པ་གི་ར་ཤི་ཡ་གི་དམག་དང་དམག་དོན་དང་འབྲེལ་བའི་གི་ཁོ་རང་ཚོ་གི་གོ་མཚོན་ཐོན་སྐྱེད་བྱེད་ས་དང་དེ་ནས་དམག་དོན་ལ་རོགས་སྐྱོར་བྱེད་མཁན་གྱི་དཔལ་འབྱོར་གྱི་ད་འབྱུང་ཁུངས་ཡོད་ན་མེད་ན་དེ་སྣུམ་གྱི་ལྟེ་གནས་དེ་ཚོ་རེད། དེ་ཚོ་ཡིན་ན་ད་ཧ་ལས་པ་གི་ལྷག་པར་དུ་2026ལོ་ནས་དཔེ་མི་སྲིད་ཀྱི་ཚོར་ཆེ་བ་དང་གྲངས་ཀ་མང་བ་དེ་འདྲ་ད་ར་ཤི་ཡ་གི་ཅི་ཟེར་གི་རུ་ཅིག་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་འདི་ཚོ་ནུས་མེད་ངན་པ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁྲོད་ནས་ད་ད་རེས་དེ་གཏོར་རྒོལ་ཚབས་ཆེན་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ཞིག་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་གི། འོ་དེ་འདྲ་ཡིན་འདུག་ཆེ།